ཨོ་དེ་གནས་སྐོར་དེ་ལ་ཨ་ནི་མི་ལེ་ལོ་ཚ་བོ་དེ་འདྲ་ཡོད་ན་ཨ་ནི་སེམས་ཁྲལ་མི་འདུག་སྟེ། ད་ལྟ་བར་དུ་མཐོང་མ་མྱོང་རྒྱུ་དེ་འདྲ། དེ་འདྲ་ན་བླུགས་ནས་ཁྱེར་འགྲོ་འུར་ད། འདི། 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 དེ་ན་ཞོན་ན་ཞོན་ཡ་འདུག་དང་པོ་ནི་ཙན་དན་རིགས་བྱས་ཏེ་འདི། ཤིང་སི་གུ་བྲིས་ལོ་དེ། ཤིང་ཙན་དན་རིགས་དངོས་གནས་ཙན་དན་ཙན་དན། ད་ཙན་དན་གཞན་པ་དེ་བཀང་ནས་གར་བྱས་ནས་ངོ་མ་བཀང་ཤོག་ཨི་ལི་སྡོང་པོ་ཞིག་བཅད་དང་ནི་ཞུ་ལ་ཡིན་ནི། སྡོང་པོ་དེ་ཨི་ལི་རེད་ཨི་ལི། ཨི་ལི་ལབ་ན། ཨི་ལི་སི་ལྕི་མོ་ཅིག་འདུག་ཡག་ལྕི་མོ་ཟ་ཡ། ཤ་སེ་དེ་ངས། ཨ་ལེ་འོན་ཏེ་ཆེ་ནི་ཤ་བ་རེད། ད་ནི་རྔ་མ་རྔ་ཅོ་ཅོ་ད་དེ་ད་གི་ནི་ད་དེ་ཤི་འདུག་བ་དེ། འོ་འདུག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 ་ད་ཀྱང་ད་འདི་ཤི་ད་ནི་པས། ད་དེ་ད་ད་དེ་རེ་རེ་ཅི་ལ་པ་ལ་བ་སེ་ནི་ཅི་ལ་ཅི་རེ་ཟ་སེ་ནི་གོ། དཔའ་བོ་ས་བ་ར་ན་རྔ་མ། པའི་ཞི་བ་སྡིག་མཁན་ཞི་བ་ཅིག་ལ་ཁོ་སྡིག་ཆེན། དཔའ་བོ་རེད་སྡིག་ཆེན། འོ་ཡ། སྡིག་ཆེན་གྱི་དཔའ་བོ། ཨ་ནི། ཁོ་རང་ཉི་མ་གཅིག་ལ་པའི་ད་སྐབས་སུ་དུས་ལ་བབ་འོ་ར་ད། ཨ་ནི་དེ་འདྲའི་ཅིག་ལ་ད་སྔོན་མ་ཁོ་རང་གི་ཚེ་རབས་མང་པོ་ཅིག་ནས་བག་ཆགས་བཟང་པོ་ཅིག་བཞག་ཡོད་ཀྱི་ར། ད་དེ་གི་ད་ཁྱེད་ཟེར་བ་དེ་བརྟེན་ད་ཁོ་ཤག་དེ་དེ་ནས་རི་མགོ་ལ་བལྟས་ཡོང་དུས་དེ། ཤག་ཨ་མ་དེ་རི་མགོ་ལ་འཆང་བ་རེད། ཤག་ཨ་མ་དེ་རི་མགོ་ལ་བྲག་མགོ་ལ་འཆང་རེད་དེ་གྲོད་ཁོག་མ་བསྡད་རེད་དེ་སྤུ་གུ་ས་གི་མ་བལྟས་ཡོང་དུས་སྤུ་གུ་དེ་ལ་ཅི་ལ་ཡང་འདྲ་བཞག་རེད་ཟེར་ཤག་དེ་སོ་སོ་སྤུ་གུ་དེ་ཨ་མ་དེ། ད་ཁོ་པའི་སྙིང་རྗེ་འདྲ་པོ་ཞེ་པོ་བྱས་ནས་ད་ཡིན་ན་ཨ་ཙི་ཙི་ཙི་ངས་དཔེ་བསགས་ཟེར་ཟེར། མ་རྒན་དེ་སྤུ་གུ་ལ་དེ་འདྲའི་གི་བརྩེ་བ་དེ་ངས་དེ་འདྲའི་གི་བཤད་ནས་ད་ང་ཚོ་ད་ང་རེད་མ་སོང་བསམ་ནས་དེ་ཁོ་རང་པའི་སེམས་ཐག་ནས་པའི་སྐྱོ་ནས་པའི་ད་ངས་སྔོན་དེ་མ་བཞག་ན་འགྲིག་ས་མ་རེད་བསམ་ད་ཁོ་རང་སྙིང་རྗེ་འགྲོ་ནས་དེ་དུས་ཁོ་རང་པའི་སྙིང་རྗེ་པགས་པ་གཙང་དུ་ཞེ་པོ་ཅིག་སྐྱེ་འོང་ད་ཁོ། ད་དེ་བཟོ་ན་ནི་ཁོ་དེ་འདྲའི་དེ་འདྲ་ད་དགོས་ད་ག་འདྲ་ཅིག་བྱས་ནས་ད་ང་དེ་ལ་ཐར་བ་ནས་བསམ་ནས་ད་འཕགས་པ་སྤྱན་རས་གཟིགས་མཇལ་ནས་དངོས་སུ་མཇལ་ནས་ད་ཁྱོད། མགོན་པོ་ཕྱག་དྲུག་འོ་ཡ་མགོན་པོ་ཕྱག་དྲུག་འཕགས་པ་སྤྱན་རས་གཟིགས་བྲག་གི་ཁྲོད་ན་མགོན་པོ་ཕྱག་དྲུག་ལ། འོ་ཡ་ད་ལྟ་ཞལ་བ་བྱས་ན་དེ་མོ་ཞུ་འགྲོ་རེད་བསམ་ད། རོ་དངོས་གྲུབ་འདིའི་ནང་ལོགས་ལ་ཐིམ་བསྡད་པ་རེད་བཞུར་བསྡད་པ་རེད་གསུང་གི་འདུག་རོ་དངོས་གྲུབ་ཐོག་ལ་སི་རི་ཡལ་མང་པོ་ལྟ་གི་ཡོད་ང་ཚོ་ཆུང་ཆུང་སྐབས་སུ། དེ་རོ་དངོས་གྲུབ། དེ་རོ་དངོས་གྲུབ། ཚང་མ་དེ་རོ་དངོས་གྲུབ་ཀྱི་སྐྲ་གཅིག་པུ་རེ་འཛིན་ཐུབ་རེད་འདི་རེད། དེ་ག་འདྲ་རོ་དངོས་གྲུབ་དེ་ལ་རྙེད་རེད་རེད། ལྟ་མྱོང་ཡོད་ལྟ་མྱོང་ཡོད། ད་དེ་ལ་ཡིན་ནི་ཤིང་དངོས་གནས་དེ་ལ་ཙན་དན་ཤིང་དངོས་གནས་དེ་བསྡད་དེ། སྒལ་པ་དྲག་གི་རེད་དེ། རྡོ་སྒང་ལ་འདུག་རྙེད་དེ་དེ། རས་སེར་པོ་བྲིས་ཡོད་དེ། དེ་ཙན་དན་དངོས་གནས་དེ་ད། རོ་དངོས་གྲུབ་དོ་ཅི་ལོ་ཅི། རོ་དངོས་གྲུབ་དེ་ནི་ངས་ལས་ཀྱི་ཤེས་མི་ཤེས། དེ་འགྲེལ་བཤད་ཡག་པོ་རྒྱག་མི་ཤེས་ན། ག་འདྲ་རེད་དེ་པེ་ཤག་རྒྱག་རེད་དེ། བཞག་མི་དགོས་ད་དེ། སོ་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 དེ་འདི་རྟེན་འབྲེལ་འདྲ་བ་ཚུར་རྒྱག་ར། སོ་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 ཨ་ལེ་དེ་རང་བཞིན་གྱི་རྒྱག་དགོས་མེག་ནེཊ་ཡིན་ས་རེད། སོ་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 རྒྱག་རྒྱག་ཨ་ལེ་མེག་ནེཊ་ཕིལ་ཌི་རེད་དོ་གཞན་པ་སྦྱར་གྱི་མ་རེད་ཡ། ཨ་ལེ་ལགས་ལགས་ལགས། ཤིང་འདྲ་བ་ཞོག་དང་ནི་སོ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 ་རྒྱག་ད་ནི་ལྷེ་སོ་སོ། ཨ་ལེ་ལགས་སོ། སྦྱར་སོ། སྦྱར་སོ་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 ལགས་སོ། ད་དཔལ་ལྡན་ཤ་བ་རི་ལ་གནས་མཇལ་ཕེབས་ཀྱི་ཡིན་ན་དེ་ཀོ་ཡིན་དེ་ཚོ་བསྣམས་ཕེབས་རོགས། ཨ་ནི་དེ་ལ་བྱ་རེ་ཡོད་རེད་སྟ་ཏིས་ཅིག་དེ། སྦྱར་སོང་ཨ། ད་ད་ནི་བསམ་བློ་བཏང་དུས་གཅིག་བྱས་ན་འདི་ནང་ལོགས་ལ་མེག་ནེ་ཊིག་ཕིལ་ཌི་ཅིག་ཡོད་རེད་ད། སའེན་སི་ལ་བཤད་པ་ཡིན་ན་རོ། འདི་ནང་ལོགས་མེག་ནེ་ཊིག་ཕིལ་ཌི་རེད་ར། ཨ་ནི་མི་གི་བསམ་བློ་བཏང་སྟངས་ཐོག་བཤད་པ་ཡིན་ན་ད་དེ་ལ་ཡང་སྐད་ཆ་བཤད་སྟངས་མང་པོ་འགྲོ་གི་རེད། ཡིན་ན་ཡང་ཡིད་ཆེས་དང་དད་པ་ཐོག་ནས་དེ་ལ་སྦྱར་ན། ཨ་ནི་བོད་རྒྱལ་ལོ། ད་ང་ཚོ་དེ་ཆ་ཁ་ཡོང་ཡིན་པ་དེ་ཤི་ཡ་དེ་མཆོད་མེ་ཕུལ་ཡ་འདུག་དེ་མཆོད་མེ་ཕུལ་ཡ་བྱས། ཨ་ནི་དེ་རླུང་རྟ། តថាគតបាននឹងចូលទៅក្នុងនរកអស់កាលដ៏យូរព្រោះការពោលបង្កើតដោយសារនោះ མཆོད་མེ་ཕུལ་ཡ་བྱས་པ། ក្នុងនរក10000ឆ្នាំនោះតថាគតបានមកជាមនុស្សក៏បាននៅការពោលមួលបង្កាត់ជាច្រើនដោយសំណល់នៃកម្មនោះមានពិការមកពោលបង្កាត់តថាគតក្នុងប្រជុំជនដោយពាក្យមិនពិតនាងចិញ្ចាំងពោលបង្កាត់យ៉ាងម៉េច ད་རྙིང་པ་རྙིང་རྐྱང་རེད་ཤག་དེ་ཤི་དང་། ཨ་འདི་ལ་མ་ར། དེ་གོང་ས་མཆོག་དེ་ནང་སྲིན་མོ་ཞིག་ཡོད་སོང་ང་རང་སྲིན་མོ་ཞིག་དཔལ་ལྡན་ཤ་བ་རི་ལ་དཔལ་ལྡན་ཤ་བ་རི་ལ་ཕེབས་ན་དཔལ་ལྡན་ལྷ་མོ་གི་སྐུ་མཇལ་ཡོད་རེད། སྲུང་མ། ཇི་ལྟར་ནས་འདི་དཔེ་རྙིང་པ་རེད་དོ། ཁང་པ་དཔེ་ཁ་ཁ་ནང་འགྲིག་ར། ཨ་ནི་དེ་གོང་ས་མཆོག་གི་ གོང་ས་མཆོག་དེ་བ་ང་ཚོ་ཆོས་མ་ཡོད་ན། དེ་མ་ཉི་མ་ཆོས་ན། བློ་ཡོད་ས་མ་ལྟ་ཚོད་ལ། བལ་གྱི་འདུག་དེ། འདུག་ཨ་ཡོ། ថ្មធំទេវទត្តប្រមូលមកពីកំពូលហើយអាថ្មពីក្រុងវាមកគុំគ្នាដើម្បីទ្រថ្មដែលទេវទត្តប្រមូលមកហើយវាបោកគ្នាទៅជាបែបអូធ្វើឲ្យចំមេជើងរបស់របស់អត់ឈោដែរតែអត់មិនមានសម្បត្តិចេញមកក្រៅអត់ទេវទត្តត្រូវកំណត់កម្មជាបាក់ ཤ་བ་རི་གི་འབྲས་བུ། ཨོ། ཨོ། ལགས་སེ། ཨ་ནི་ལགས་སམ་མེ་ནི་ཡ་ཕེར་ད་དངོས་གནས་སུ་ག་འདྲ་དོ་ལང་ག་ཡག་པོ་དེ། ད་གཅིག་བལྟས་ངོ་དེ་ཨ་རེ་འུ་རེ་འུ་རེ་རེ་མིན་དེ། ཨོ། ལགས་སོ། ཨ་ནི་དེ་གི་ས་པ་ད་པ་གི་གུ་བི་ར་བི་རི་ལགས་སོ། ཨ་རྒན་ལགས་ཀྱི་བི་རི་ཤིང་ཏོག་ཡིན་ན་ཅི། ཧོ། ཧོ་དེ། ལགས་སོ་ལགས་སོ་ལགས་སོ། ད་འདྲེ་ཤོག་ར། དེ་དེ་ས་དེ། ཤི་དེ་དེ་སི་ད་ཤིང་དེ། ཨ་མ། ཝའོ། ཧོ། ས་ཡི་གེ་བར་དུ་འགྲོ་ར། ཨ་ལེ་ལེ་ལེ། ད་དེ་ནི་ཡང་རྫ་རེད་ད་ང་ཚོ། ལང་ཀ་ར་ག་རུ་ག་ཆེ། ཕ་གིའི་དགེ་བཤེས་མ། ཧའི། ཨུ། དཔེ་ཡག་པོ་འདུག་ཕེབས་ཤོག་ནས། ཛ་རི་ཛ་ཙེར་ད་ད་ཊེ་ཀིང་རེད། ཕེབས་ཤོག་ང་དེ། ལ། དེ་སི་ད། ཏོ་ཙ་ནི་ཡོར་ད། ཆུ་བ་ཁྱོད་ར་ཡང་ཧུན་དེ་གི་ཏེས་ཅིག་བུ་སུ་དུ་མ་ཤེས་གཞན་པ་ད། དགེ་བཤེས་མ་ཡི་ཤི་ན་འདི་ཨ་མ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 ། ཝའོ། སྒང་ལ་སླེབས་རུ་དོ། ཝའོ། ཡག་པོ་ལས་ད། བསམ་དོན་འགྲུབ་ས་ལ། ལགས་སོ། ལགས་སོ་དགེ་བཤེས་མ། ད་དེ་སི་ད། ང་ཚོ་དེ་ནས་ཡར་འཛེག་ད། ཝའོ། ཕ་ནས་པ་ཚང་མ་རི་རེད་ཤག་ རེད། གལ་སྲིད་རྡོ་རྗེ་གདན་ལ་ཆིབས་བསྒྱུར་གནང་ན་དཔལ་ལྡན་ཤ་བ་རི་ལ་ཡིན་གཅིག་མིན་གཅིག་གནས་མཇལ་ཕེབས་རོགས་གནང་། ཨོ་ཁེ། ཅིག་འཛེགས་འདུག་ར། But it's okay. ལྷམ་གོག་ཡག་པོ་ཅིག་གྱོན་ར། ཨ་ནི་ང་ཕྱུ་པ་གྱོན་ཡོད་ཨ། ཡང་གོས་ཐུང་གྱོན་ཡོད་ན་འདི་ལས་བདེ་བ་འཛེགས་ཐུབ་ས་རེད། ཡིན་ནའི་ཕྱུ་པ་གྱོན་འཛེགས་ན་འཛེགས་ཐུབ་འདུག་ཨོ་ཁེ། ང་ཚོ་ད་ལྟ་དཔལ་ལྡན་ཤ་བ་རི་གི་རི་ཐོག་ལ་སླེབས་རོགས་ཡོད། ཨ་ནི་ད་ལྟ་ཏོག་ཙམ་ཅིག་ཕོ་ཊོ་ཤུ་ཊིང་། ཨ་ནི་ངལ་གསོ་གི་ཆེད་དུ་དེ་སྒུག་ནས་བསྡད་ཡོད། ང་རང་ཚོའི་གི་དགེ་བཤེས་མ་གཉིས་དེ་ནི་ཡར་ཕེབས་ཀྱི་འདུག་གཟིགས་གནང་དང་། དེ་ཅི་ཡོན་པ་ལ་ཅི་ཡོན་པ་ལ། ཊེ་ཀིང་འགྲོ་ན་ཉག་ཞེས་མ་རེད་ད། ང་ཚོ་བོད་པའི་བུ་མོ། བོད་པའི་བུ་མོ་ལ་ཅོ། ཨ་ནི་དེ་ས་མེ་ནས་ཡག་པ་དང་ང་ཚོ་གོམ་པ་རྒྱག་ནས་སླེབས་ད། ད་འཇོན་པ་ལ་ལས་དེ་ར། ཨ་ནི་གལ་སྲིད་དཀའ་ལས་བརྒྱབ་ན་ག་རེ་ཡིན་ནའི་དོན་དག་འགྲུབ་ཀྱི་རེད་ཞུས་ཤི་ཏོ། བྱས་ཙང་བོད་རང་བཙན་རྒྱལ་ལོ། སྒོ་གང་ཤར་དོ་ཡ། ཚ་དྲོ་ཤི་ཚ་ཤི། ལགས་སོ།